བཀའ་བློན་འོས་མི་གི་གྲོས་འཆར་འདོན་གནང་མཁན་དཔལ་ལྡན་སྲིད་སྐྱོང་མཆོག། སྟོབས་རྒྱལ་ཚེ་རིང་། བཅའ་ཁྲིམས་དོན་ཚན་21པར་གསལ་བའི་འོས་ཆོས་རྣམས་ཚང་ཡོད་པའི་བཀའ་བློན་གྱི་འོས་མིར་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་འདུ་བདུན་པའི་བདུན་པར་ཕུལ། དཔལ་ལྡན་ཚོགས་གཙོ་མཆོག། འདི་ལ་ཚང་མས་སྤྱི་མོས་ཐོག་ནས་རྒྱབ་སྐྱོར་གནང་བའི་རེ་བ་ཡོད་ཞེས་ཞུ་ཡ་ཡིན། དཔལ་ལྡན་སྲིད་སྐྱོང་མཆོག་གིས་འོས་མི་འདོན་བཞག་པ་འདི་སྤྱི་མོས་ཀྱི་ཐོག་ནས་ག་བཏང་པ་ཡིན་ན་དགག་བྱ་ཡོད་དམ་མེད། དཔལ་ལྡན་ཚོགས་གཙོ་མཆོག། བཀའ་ཤག་སྐབས་15པའི་བཀའ་བློན་རྣམ་པ་ནང་ལ་ཡིན་ནའི་གི་ངེད་ཀྱི་གྲོགས་པོ་མང་པོ་ཡོད། དགག་པ་ཞུས་པ་ཡིན། ལྟ་གྲུབ་ཅིག་དང་ལངས་ཕྱོགས་ཅིག་ཐོག་ནས་ཞུས་པ་ཡིན། ད་ལྟ་དེ་བཀའ་བློན་འོས་མི་ཕེབས་བསྡད་པ་དེ་ཡིན་ནའི་གི་ངའི་བློ་ཐུག་གི་གྲོགས་པོ་ཡིན། ཡིན་ནའི་གི་གང་ལྟར་བརྒྱུད་རིམ་ཅིག་དང་འགྲོ་སྟངས་ཅིག་གི་ཐོག་ནས་གང་ལྟར་ལྟ་གྲུབ་ཅིག་ཟིན་པའི་ཐོག་ནས་དགག་པ་མཐའ་གཅིག་ཏུ་ཞུ་གི་ཡོད། འོས་ཤོག་བཏང་རོགས་གནང་། སྤྱི་འཐུས་ལྷན་ཚོགས་ཀྱིས་ཐག་གཅོད་བྱེད་པའི་སྐབས་ལ་གྲངས་ཆུང་དེ་བརྩི་ཡ་མེད་ལབ་ཡོད་རེད། དེ་རེད་ཡིན་ཙང་གྲངས་ཆུང་མ་བརྩིས་པ་ཡིན་ན་21ཆགས་འགྲོ་གི་རེད། དེ་ཙང་འོས་པ་འདི་21བྱས། མ་འོས་པ་འདི་18བྱས། སྟོང་པ་གཉིས། རྩིས་མེད་གཅིག་འདི་ཆགས་འདུག། དེ་ཙང་བཀའ་བློན་ལ་འདེམས་ཐོན་བྱུང་བ་ཡིན། སྐུ་ངོ་སྟོབས་རྒྱལ་ལགས། ང་ཚོ་གསར་འགོད་པ་ཚང་མའི་ཚབ་ཞུས་བྱས་ད་རིང་སྐུ་ངོ་བཀའ་བློན་ལ་འདེམས་ཐོན་བྱུང་བ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ལས་ཚང་མ་ལ་ཡ་ལགས། ཨ་ནི་སྐུ་ངོ་འདི་གསུང་རོགས་གནང་། ད་ད་རིང་སྐུ་ངོ་འདེམས་ཐོན་བྱུང་བ་དེ་ལ་སྐུ་ངོ་ཐུགས་ཚོར་ག་འདྲས་བྱུང་ཡོད་མེད་ཅིག་ངོ་སྤྲོད་གནང་རོགས་གནང་། ཐོག་མ་དེ་ལ། ལགས། ད་འདི་འདྲས་རེད། སྤྱིར་བཏང་ད་ངས་ལྷན་རྒྱས་ད་རོབ་ད་ཧ་གོ་གི་རེད། ད་ཅིག་མི་ཚེ་དང་ཐོག་མ་སློབ་གྲྭ་ཐོན་པ་ནས་བྱས་རྗེས་རེད་པ། ཨ་ནི་དང་པོའི་གི་ད་སོ་སོའི་གི་ཆོད་སེམས་འདི་ད་བརྟན་པོ་བཟོ་དགོས་རེད་པ། དེ་འདྲས་བྱས་རྗེས་གང་ལྟར་དེ་ནས་བྱས་རྗེས་ད་73ནས་བྱས་རྗེས་འགོ་བཙུགས་ནས་ད་ལྟ་བར་ལ་ཡ་ཕལ་ཆེར་ལོ་ད་འདུག་སྤྱི་པའི་ལས་ཀ་བྱས་རྗེས་གང་ལྟར་མི་ཚེ་ཧྲིལ་པོ་བཟོ་དགོས་རེད། 44ལྷག་ཙམ་ཞིག་དེ་འདྲ་ཞིག་འགྲོ་གི་འདུག་བ། བྱས་ཙང་ད་དེ་འདྲ་ཡིན་དུས་གང་ད་ད་ལྟ་ད་རིང་འདི་གཅིག་ག་རེ་ཟེར་རྩ་བའི་གི་ད་ལྟ་ང་ད་བཀའ་བློན་ལ་ཡར་འདུག་བྱས་རྗེས་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་ནི་མུ་མཐུད་བྱས་འདུག་ཕྱག་ལས་གནང་དགོས་རེད་ཟེར་ནས་ཐུགས་རེ་གནང་བ་རེད། དེ་གནང་ཡས་ཀྱི་གནད་འགག་འདྲ་བོ་ག་རེ་ཟེར་དུས་ད་སྤྱིར་བཏང་གི་ང་འདི་ནས་ཕྱི་ཟླ་དྲུག་པའི་གི་ཟླ་མཇུག་ནས་བྱས་རྗེས་ཨ་ནི། ད་ང་ཚོའི་རྒས་ཡོལ་ཕར་འགྱངས་ཀྱི་ལོ་བཞི་ཡོད་རེད་པ། དེ་མཐའ་མ་དེ་རེད། དེ་རྫོགས་འགྲོ་གི་ཡོད་རེད། བྱས་ཙང་ཨ་ནི་ཡང་དེའི་མཚམས་ནས་ཨ་ནི་རང་བཞིན་གྱི་རྒས་ཡོལ་འགྲོ་དགོས་ཡས་ཀྱི་གནས་སྟངས་དེ་འདྲ་ཅིག་འདུག་ག་ན་ཨ་ནི་ད་ད་ལྟ་བཀའ་ཤག་སྐབས་15དབུ་འཛུགས་སྐབས་ནས་བྱས་ནས་ཨ་ནི་བཀའ་དྲུང་ལ་ཡ་བསྐོ་བཞག་གནང་བ་རེད། ཨ་ནི་འདུག་བྱས་ནས་ཕྱག་ལས་མཉམ་པོ་ལ་ཡ་འདུག་ཞབས་ཕྱི་ཞུས་ཡོད་རེད། དེ་འདྲ་ཡིན་དུས་གང་ད་བཀའ་ཤག་སྐབས་15དེ་མཉམ་པོ་ལ་ཡ་གཅིག་ཕར་ཕྱག་ལས་དེ་མུ་མཐུད་བྱས་ཕར་འཁྱོལ་བ་ཅིག་ཨེ་འདུག་གནང་གི་འདུག་ཟེར་བྱས་ཨ་ནི་ཁོང་སྲིད་སྐྱོང་གིས་དེ་འདྲ་བྱས་ནས་བཀའ་ཕེབས་སོང་། འདི་ཡིན་དུས་གང་ལ་ཡ་ད་ཅིག་སོ་སོ་ལ་ཡ་ཆ་མཚོན་པ་ཡིན་ནའི་ད་ད་ལྟ་ཕར་ལ་ཡ་ཅིག་སྤྱི་པ་ཁོ་རའི་ཐོག་ལ་འདུག་ཞབས་ཕྱི་ཞུས་བསྡད་པ་རེད། ད་ལོ་གཉིས་མ་གཏོགས་ཡོད་མ་རེད། དེ་འདྲའི་ཆ་ནས་ཡ་ཨ་ནི་ཅིག་གི་ད་འདུག་བྱས་བྱས་ག་རེ་ཟེར་རེད། ཁས་ལེན་འདྲ་བོ་ཞུས་ཀྱི་འདུག་ཟེར་རེད། ཨ་ནི་ད་ལན་མིན་དེ་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཡ་ཨ་ནི་མང་མོས་ཐོག་ནས་ཡ་འདུག་བྱས་བྱས་དཔལ་ལྡན་སྲིད་སྐྱོང་མཆོག་གིས་འོས་གཞི་བཏོན་པ་དེ་ལ་ཡ་ཨ་ནི་རྒྱབ་སྐྱོར་གནང་དེ་བྱས་པ་དེ་ལ་ཡ་ཨ་ནི་ཚང་མ་ལོག་ལ་ཡ་ཨ་ནི་ད་རིང་འདིར་ང་ཚོའི་གི་གསར་འགྱུར་འདི་བརྒྱུད་བྱས་ཨ་ནི་ཚང་མ་ལོག་ལ་ཡ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཅིག་ང་རའི་ངོས་ནས་ད་ཅིག་གང་ཡོང་ཅི་ཡོང་ཅིག་ར་དེ་འདྲ་བྱས་ཀྱི་དེ་ཞབས་ཕྱི་ཞུ་ཡས་ཡིན། ད་སྤྱི་བཏང་གི་ད་ལྟ་ཁྱེད་རང་གིས་ང་ལ་འདི་གསུངས་པར་ཚོར་བ་ག་འདྲ་ཞིག་འདུག་ཚོར་བ་དེ་ང་ཞེ་པོ་ཞེ་པོ་གི་དེ་འདྲ་ཞིག་གང་མི་འདུག་ག་ཟེར་ན་ད་ལས་ཀ་དེ་ང་གཞུང་གི་ལས་ཀ་འདིའི་ནང་ལ་ཡ་འཛུལ་ནས་ད་སྔས་མ་ཅིག་གི་ཨ་རི་ལ་1000ཐམ་པ་འགྲོ་རེད། དེ་འདྲའི་སྐབས་ལ་ལས་བྱེད་ཁོངས་ནས་གོ་སྐབས་བྱུང་ཡོད་རེད། ཅིག་རེད། ད་མང་པོ་ཅིག་གང་ལྟར་བློས་བཏང་དེ་བྱེད་མི་བྱེད་ཅེས་ཁོ་རང་རང་གི་སྒྲིག་འཛུགས་ད་ག་རང་གི་ལས་ཀའི་ནང་ལ་ཡ་དང་པོ་ནས་རེད། ཨ་ནི་སེམས་ཐག་བཅད་ཅིག་འཛུལ་བསྡད་རྒྱུ་མི་ཅིག་ཡིན་དུས་གང་ལ་ཨ་ནི་ད་སྒྲིག་འཛུགས་ད་ག་རང་གི་ད་ད་ལྟ་མིང་ཅིག་ད་བཀའ་བློན་དང་བཀའ་དྲུང་གི་ད་ཁོ་ཅིག་མིང་ཅིག་འདུག་བྱས་བྱས་རྣམ་གྲངས་འདྲ་བོ་རེད། ཨ་ནི་ད་ནང་བཞིན་དབྱེ་བའི་གི་ཐོག་ནས་ཡ་འདུག་བྱས་བྱས་ད་བཀའ་བློན་ལ་ཅིག་སླེབས་པ་རེད། ཨ་ནི་དེའི་གི་ཅིག་ད་མི་བཀའ་བློན་གི་ལས་འགན་དེ་ཡང་ཁོ་ར་ཁོ་ར་ཅིག་ནམ་རྒྱུན་དྲུང་ཆེ་དང་བཀའ་དྲུང་དང་དེ་ཚོའི་ལས་ཀ་དང་མ་འདྲ་བའི་གི་ཡང་ཁོ་ར་ཁོ་ར་ཅིག་འགྲོ་སྟངས་ཅིག་ཡོད་རེད། ཨ་ནི་དེ་ཚོའི་ཐོག་ལ་ཅིག་ ང་རེ་འདུག་གང་ཡོང་ཅི་ཡོང་འདྲ་བོ་ཅིག་ཞུ་ཡས་ཀྱི་རེད་པ། འོ་འདི་འདྲས་བྱས་ནས་ཡིན། ཨ་ནི་ཅིག་ཞེ་པོ་འདི་འདྲས་ཀྱི་ཡང་ཅིག་དཔེ་འདི་ང་དགའ་ཚོར་ཆེན་པོ་ཞེ་པོ་འདི་འདྲས་ཀྱི་དམིགས་བསལ་གལ་དེ་མི་འདུག་ད་མི་དཔལ་ལྡན་སྲིད་སྐྱོང་གི་ཕྱོགས་ནས་ཡང་ཐུགས་རྗེ་གནང་བ་རེད། འདི་ཡིན་དུས་ཀྱང་སོ་སོའི་ངོས་ནས་ཡང་ཧུར་ཐག་པ་ད་འདུག་བྱས་ནས་ཞུ་ཡ་རེད་པ།